ཡ་ད་རེས་ཡ། ཀིཌ་ནི་ཕ་ཊག་དེ་ཡང་སྒོ་ནས་ཅིག་བསྟན་ཆོག་པ་ཅིག་རྒྱུན་རིང་པོ་ཅིག་ལ་ཡང་ད་རེས་ཅིག་བསྟན་ཆོག་པ་ཅིག་ཞུ་ཡས་ཡིན། ད་རེས་ག་ཡེར་ཙང་དགའ་ལྡན་ལྔ་མཆོད་ཁེལ་བསྡད་ཤག་ཨ་རེ། གནམ་གཤིས་དེ་པུ་ར་འགྱུར་བ་ཐེབས་སོང་། གནམ་གཤིས་པུ་ར་འགྱུར་བ་ཐེབས་བསྡད་ཤག་ད་ཡིན་ཡང་གངས་བརྒྱབ་བསྡད་ས་རེད། ཧི་མ་ཅལ་ངོས་ལ་གངས་བརྒྱབ་ཡོད་ས་རེད། ད་རེས་དེ་ཀ་སི་ཊ་མར་མང་པོ་ཞིག་སླེབས་བསྡད་ཤག་ཁྲོམ་ས་ནང་ལ། ངས་ཁྲོམ་ས་བང་ཞིག་བསྟན་གྱི་ཡིན། དེ་ཡིན་པ་ཡང་བསྐྱར་དུ་ཅིག་ཐུགས་རྗེ་ཡག་པོ་ཞིག་གཟིགས་རོགས་གནང་ཞུ་ཡིན་ད། ཚོང་ག་འདྲ་ཡོད་མེད་ནི་ཧ་མི་གོ། ད་ད་ལྟ་སྡེ་བ་ཁ་ཤས་ལ་སྐད་ཆ་དྲིས་ཙང་ནི་ངོ་གཉིས་ཤ་སྟག་རེད་ཤག་ཟེར་གྱི་འདུག་དེ། ཆག་རོ་གཉིས་དེ། དེ། འོ་དེ། ཆོ་ཊ་བ་ཅག་ག་ཅིག་སྲིད་དུ་ཆོ་ཊ་བ་ཅག་ག་དེ་ཡོད་ས་རེད་ཕལ་ཆེར། ཨ་ལས་པད་མ་མོ་ཚང་ཆོ་ཊ་བ་ཅག་ག་ཅིག་ཡོད་ས་རེད་ད་ཕལ་ཆེར། དེ་ཅིག་གཟིགས་རོགས་གནང་ཞུ་ཡིན་ད། དེ་ང་ཚོའི་ཀིཌ་ནི་ཕ་ཊག་གི་མི་དྲག་ག་ཅིག་འདིར་དེ། དེ་ད་ཨུ་ཚུགས་མེད་དེ། རྒྱལ་པོ་དེ་ཨུ་ཚུགས་ཞུ་བ། ཨ་ནི་རྒྱལ་པོ་ཅིག་དེ། འོ་དེ་ང་ཚོའི་ཀིཌ་ནི་ཕ་ཊག་གི་རྒྱལ་པོ་གཉིས་དེ་ད། མི་དྲག་ག་གཉིས་དེ། དེ། ད་ཁོ་ལ་ཁའི་མེར་དེ་ཇ་ཀེཊ་བཙོང་། ཁོའི་ལ་ཁའི་ཡང་མར་བཙོང་། དཔེ་ཉན་པ་གོ་བཙོང་། དེ་ཕ་གི། གཞུང་ལགས་ཀྱི་བུ་རྒན་པ་དེ་ཕ་གི། འདུག་མེ་ཇར་སར་ཕ་གི། དེ་ཆུང་ལགས་ཁོ་རང་རེད། ཀ་ཡ་རྐུ་མ་ཀྲུང་དེ། ག་ནས་ཚོང་ག་འདྲ་འདུག་ཟེར་དུས། དེ་འགྲིག་ཤག་འགྲིག་ཤག་ཡ་ཡ། འདི་ད་ལྟའི་ང་ཚོའི་ཚོགས་གཙོ་རེད། ཇེ་པུར་ཀིཌ་ནི་ཕ་ཊག་གི་ཚོགས་གཙོ། ཚོགས་གཙོ་རེད། ཁྲོམ་ས་དཀྲུག་མཁན་ཆགས་བསྡད་ཤག་དེ། ད་ནི་ཕ་གི་འཇམ་ཐིང་ངེ་ས་བསྡད་ཤག་ད་དེ་ཀམ་པལ་ཧོ་ལ། आपको पता नहीं आएगा, कहाँ आएगा? जो सामान है वही खाली करना है। དེ་ད་ངས་ཁྲོམ་ས་གཅིག་འདིར་ད། དེ་ཁོ་གཉིས་དེ་ད་རེས་བསོད་ནམས་དང་ཡང་མི་ལག་ཅིག་དེ་ཁ་ལག་བཟོ་མཁན་འདིར་ད་ངས། ངའི་ཁ་ལག་བཟོ་ཡིན་ཁོར་ད། ཨོ་ད་དེ་ད་རེས་དགའ་ལྡན་ལྔ་མཆོད། མཆོད་མེ་108་ཅིག་ཕུལ་ཞིང་རེ་བའི་དམ་ཆོས་ཆེ། ནང་དགོན་པ་ལ་ཡང་མཆོད་མེ་108་དམ་ཆོས་ཕུལ་ཞིང་རེ། ཨོ་དེ་ཆེ་ད་ད་ད། དགོང་དག་ཐུག་པ་འཐུང་ཡ་རེད་ཐུག་པ། ཐུག་པ་བར་དུ། ཐུག་པ་ཞིག་བཟོས་བཞག་ཡོད། ད་ཐུག་པ་དེ་དགོང་དག་འཐུང་ཡ་རེད་འོ་ཟེར། ཨ་ནི་ཐུག་པ་འཐུང་ཡ་བསྟན་ཆོག་ད་ད་ལྟ་ང་མ་ཡི་ཁྲོམ་ས་ཅིག་འགྲོ་གི་ཡོད་ཨ་ལེ། ཁྲོམ་ས་ནས་ཀི་ལེ་ལེན་ག་འགྲོ་གི་ཡོད་རེད། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་ཟིན་ཚར་ཤག་ཡ་ལགས་སོ་ད། ད་ང་ཚོ་འདིར་ད་ཐུག་པ། དགའ་ལྡན་ལྔ་མཆོད་ཐུག་པ། དགའ་ལྡན་ལྔ་མཆོད་ཐུག་པ་ཅིག་གཏོང་དགོས་རེད་ད། དེ་ཨ་མ་ལགས་ཀྱིས་ཐུག་པ་བླུག་གི་འདུག་ད་ཁོང་ཚོ་དེ་ལས་ཀ་བྱེད་ཀྱི་འདུག་ད། ཁོ་ད་མང་པོ་བཏུང་ཚར། ཁོ་ཨ་ཁོ་བར་ད། ཁོ་ཡི་བཏུང་ཚར། ད་མི་གི་དེ་གསར་པ་རེད། ཁོ་གསར་པ་རེད། ད་ཁོ་གཉིས་གསར་པ་རེད། ད་ག་འདྲ་ཡིན་ན་ཧ་གོ་མེད། ཐུག་པ་ཞིམ་ལོས་བྱུང་ན་མེད་ན། ཐུག་པ་སྐད་ས་ཡ་མེད། ठंड तो बहुत अच्छा है भैया। ठंड तो बहुत अच्छा है। ओ छोटू, कैसा है थुकपा? पिया? बढ़िया। पिया नहीं है, बढ़िया बढ़िया बोल रहा तू। हाँ? बहुत बढ़िया है। मस्त है एकदम। मस्त है। ཡ་ད་ཐུག་པ་བཏུང་གིན་ད་ཁོང་ཚོ། ཨོ་ད་ད་ག་རང་འདུག་བྱས་ད་མཚམས་བཞག་ཡ་ཡིན། ཨ་ནི་ལྟད་མོ་ཡག་པོ་བྱུང་སོང་ན་ཨ་ནི། ལའིཀ་དང་སབ་སི་ཀ་རའིབ་དང་ཤེར་དང་ཚང་མ་བྱེད་རོགས་གྱིས་ཞུ་ཡ་ཡིན། ད་ཐུག་པ་ཞིམ་པོ་ཡོད་རེད།